ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ། དེ་བཙན་བྱོལ་བོད་མིའི་འཛིན་གྲྭ་ལྔ་པའི་ཨང་རྩིས་སློབ་དེབ་ཀྱི་སློབ་ཚན་དང་པོའི་ནང་དུ་བགོད་གྲངས་དང་སྤྱིའི་བགོད་གྲངས་ཡོད་པའི་ནང་ལོགས་ནས་དང་པོ་སྤྱིའི་བགོད་གྲངས་སྐོར་ལ་ཞུ་ཡ་ཡིན། སྤྱིའི་བགོད་གྲངས་ཟེར་དེ་ཡ་དེ་ཁ་སང་སྔོན་མ་འཛིན་གྲྭ་བཞི་པའི་ནང་ལོགས་ལ་སྦྱངས་པ་ནང་བཞིན་དུ་བགོད་གྲངས་གི་སྐོར་དང་པོ་ཤེས་དགོས་ཡོད་རེད། བགོད་གྲངས་ལབ་ཡོང་དུས་ཙམ་པ། ད་གིན་དྲན་གསོ་ཞུས་པ་ནང་བཞིན་དུ་ཨང་ཀི་རེ་རེ་བཞིན་དུ་འཁྱེར་ཡོང་ནས་དེ་གི་བགོད་གྲངས་ག་རེ་རེད་འདུག་ལྟ་དགོས་ཡོད་རེད་བ། བྱེད་དུས་ཙམ་པ་ཨ་ནི་སྤྱིའི་བགོད་གྲངས་ལབ་དུས་ཙམ་པ་ཨང་ཀི་གཉིས་འཁྱེར་ཡོང་གི་ཡོད་རེད། བགོད་གྲངས་གཅིག་པོ་ལབ་ཡིན་ན་དཔེར་ན་དྲུག་གི་བགོད་གྲངས་ལབ་ཡིན་ན་དེ་དྲུག་མ་གཏོགས་ཨང་ཀི་བརྒྱད་དང་དེ་འདྲའི་ག་རེ་ནས་གཞན་པ་རོགས་པ་དགོས་ཀྱི་མ་རེད་བ། ད་སྤྱིའི་བགོད་གྲངས་ལབ་ཡ་དེ་སྐད་ཆ་དེ་བཤད་ཡོང་དུས་ཙམ་པ། ག་དུས་ཡིན་ན་ཡང་རོགས་པ་ཞིག་དགོས་ཡོད་རེད། ད་ད་ལྟ་དེ་ངེད་ལ་དཔེ་མཚོན་གྱི་ཚུལ་དུ་དྲུག་དང་བརྒྱད་གཉིས་འཁྱེར་ཡོང་ཡོད། དྲུག་དང་གཉིས། དྲུག་དང་གསུམ། 10་དང་8། 15་དང་6། ད་ག་རེ་མོ་ཨང་ཀི་ག་རེ་ན་ཨང་ཀི་གཉིས་འཁྱེར་ཡོང་དགོས་ཡོད་རེད་བ། ཨང་ཀི་གཉིས་འཁྱེར་མ་ཡོང་ན་སྤྱིའི་ལབ་ཡ་དེ་གོ་ས་རག་གི་ཡོད་མ་རེད། བྱས་ཙང་སྤྱིའི་བགོད་གྲངས་ད་དྲུག་དང་བརྒྱད་ཀྱི་སྤྱིའི་བགོད་གྲངས་འཚོལ་དུས་ཙམ་པ་ག་འདྲས་འཚོལ་དགོས་ཡོད་རེད་ལབ་ཡིན་ན། དང་པོ་དེ་ནི་ཕར་བང་བསྒྲིགས་ནས་དྲུག་གི་བགོད་གྲངས་དེ་འཚོལ་ཡ་རེད། དྲུག་གི་བགོད་གྲངས་དེ་ཨ་ནི་ག་འདྲས་སེ་རག་དགོས་ཡོད་རེད། ཨ་ནི་ནམ་རྒྱུན་བཤད་པ་ནང་བཞིན་དུ་དྲུག་གི་མཉམ་དུ་བགོ་རྩིས་བརྒྱབ་ནས་ཀླད་ཀོར་སླེབས་ཀྱི་ཡོད་རྒྱུ་དེ་གི་བགོ་བྱེད་ཀྱི་གྲངས་དེ་ལ་བགོད་གྲངས་ལབ་ཀྱི་ཡོད་རེད། བྱེད་དུས་ཙམ་པ་བགོ་བྱེད་ཀྱི་གྲངས་དེ་བ་དེ་དྲུག་མཉམ་དུ་བགོ་རྩིས་བརྒྱབ་ནས་ཀླད་ཀོར་སླེབས་ཀྱི་ཡོད་རེད་བ། སླེབས་ཀྱི་ཡོད་རེད། དྲུག་དྲུག་གཅིག་དྲུག་གི་དྲུག་རེད་བ། གཅིག་དྲུག་གི་དྲུག་ཡིན་དུས་ཙམ་པ་འོག་ལ་ཀླད་ཀོར་སླེབས་སོང་བ། སླེབས་དུས་ཙམ་པ་ད་འདི་ནི་མར་བང་བསྒྲིགས་ནས་བཞག་དགོས་རེད། གཅིག་རེད་བ། དེ་ནས་ང་ཚོ་ག་རེ་ཧ་གོ་དགོས་ཧ་གོ་བ་རེད་ལབ་ན། དྲུག་དེ་ཡང་དྲུག་གི་བགོད་གྲངས་ཆགས་ཀྱི་ཡོད་རེད། ག་འདྲས་སེ་ལབ་པ་ཡིན་ན། གལ་སྲིད་དྲུག་འདི་ལ་བཞག་པ་ཡིན་ན་གཅིག་འདི་ལ་སླེབས་འགྲོ་གི་རེད། ཨ་ནི་དྲུག་གཅིག་གི་དྲུག་ལབ་དུས་ཙམ་པ་འོག་ལ་ཀླད་ཀོར་སླེབས་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ཞོར་ལ་ང་ཚོ་བགོད་གྲངས་གཉིས་མཉམ་དུ་ཧ་གོ་ཡོང་གི་ཡོད་རེད། ང་ཚོ་བགོ་རྩིས་བརྒྱབ་དུས་ཙམ་པ་བགོད་གྲངས་གཉིས་ཧ་གོ་ཡོང་གི་ཡོད་རེད། དེ་ནས་འདི་ད་ཝན་གྱི་བྱས་ཚར་སོང་བ། ད་ཊུ་གི་གཉིས་དེ་དྲུག་གི་བགོད་གྲངས་ཆགས་ཀྱི་འདུག་མི་འདུག་ལྟ་ཡ་ལ་ཡང་བགོ་རྩིས་རྒྱབ་དགོས་རེད། བགོ་རྩིས་རྒྱབ་ནས་འོག་ལ་ཀླད་ཀོར་སླེབས་ཀྱི་འདུག་མི་འདུག་ལྟ་དགོས་ཡོད་རེད། ད་དེ་ཙམ་པ་2 3s are 6བྱས་པ་ཡིན་ན། ཨ་ནི་འདི་འོག་ལ་ཀླད་ཀོར་སླེབས་སོང་། དེ་བྱེད་དུས་ཙམ་པ་དེ་གི་ག་རེ་ཧ་གོ་བ་རེད། གཉིས་དེ་དྲུག་གི་བགོད་གྲངས་ཡིན་པ་ང་ཚོ་ཧ་གོ་གོ་བ་རེད། ཧ་གོ་བ་རེད། ཧ་གོ་དུས་ཙམ་པ་གཉིས་དེ་དེ་ལ་བང་བསྒྲིགས། ད་ག་ནང་བཞིན་དུ་ད་ལྟ་ཞུས་པ་ནང་བཞིན་དུ་གསུམ་དེ་ཡང་དྲུག་གི་བགོད་གྲངས་ཡིན་པ་ཧ་གོ་ཚར་བ་རེད། རེད་བ། ག་རེ་ལབ་ན། གསུམ་དེ་འདི་ལ་བཞག་པ་ཡིན་ན་ཨ་ནི་གཉིས་དེ་འདི་ལ་སླེབས་འགྲོ་གི་རེད། ཨ་ནི་འོག་ལ་དྲུག་སླེབས་ཀྱི་རེད་བ། 3 2s are 6སླེབས་ཀྱི་རེད་བ། ཨ་ནི་འོག་ལ་ཀླད་ཀོར་སླེབས་ཀྱི་འདུག་བ། དེ་འདྲ་བྱེད་དུས་ཙམ་པ་ང་ཚོ་ག་རེ་སྡེབ་གཅིག་ལ་ང་ཚོ་ག་རེ་ཧ་གོ་གི་ཡོད་རེད། གསུམ་དེ་ཡང་དྲུག་གི་བགོད་གྲངས་ཡིན་པ་ཧ་གོ་བ་རེད། དེ་བྱེད་དུས་ཙམ་པ་ད་དྲུག་ལ་བགོད་གྲངས་བཞི་རག་སོང་ཨ། ད་ད་དུང་རག་གི་འདུག་མི་འདུག་ལྟ་ཡ། ད་གསུམ་དེ་བྲིས་ཚར་སོང་། ད་བཞི་གི་དྲི་བ་བྱས་ན་བཞི་ཡོང་གི་མ་རེད། གང་ཡིན་ཟེར་ན་བཞི་གཅིག་གི་བཞི་རེད་བ། ཨ་ནི་བཞི་གཉིས་ཀྱི་བརྒྱད་ཆགས་སོང་ཨ། བཞི་གཉིས་ཀྱི་བརྒྱད་ཆགས་ན་དྲུག་མང་འགྲོ་སོང་ཨ། བཞི་གཅིག་གི་བཞི་བྱས་ན་ནི་ཀླད་ཀོར་སླེབས་ཀྱི་མི་འདུག་བ། འོག་ལ་ཀླད་ཀོར་སླེབས་ཀྱི་མི་འདུག་དེ། དྲུག་ནས་བཞི་འཐེན་ན་གཉིས་སླེབས་ཀྱི་རེད་བ། གཉིས་སླེབས་དུས་ཙམ་པ་ཀླད་ཀོར་སླེབས་མ་སོང་བ། དེ་བྱེད་དུས་ཙམ་པ་བཞི་དེ་དྲུག་གི་བགོད་གྲངས་མ་རེད། ད་དེ་ནས་བྱེད་དུས་ཙམ་པ་ད་དྲུག་གི་བགོད་གྲངས་རྫོགས་པ་རེད། ད་ང་ཚོ་ཚར་ཡོད་མ་རེད། དྲུག་དང་བརྒྱད་ཀྱི་སྤྱིའི་བགོད་གྲངས་ལབ་དུས་ཙམ་པ་ད་ལྟ་དྲུག་གི་བགོད་གྲངས་འཚོལ་རྙེད་ཚར་བ་རེད། དེ་ཡིན་ན་ཡང་ད་ལྟ་བརྒྱད་ཀྱི་བགོད་གྲངས་འཚོལ་དགོས་ཀྱི་ཡོད་རེད། འཚོལ་དགོས་ཀྱི་ཡོད་རེད། མུ་མཐུད་ནས། དེ་འདྲ་བྱེད་དུས་ཙམ་པ་ད་གིན་ནང་བཞིན་རེད། བརྒྱད་གཅིག་བརྒྱད་ཀྱི་བརྒྱད། གཅིག་བརྒྱད་ཀྱི་བརྒྱད་རེད་བ། གཅིག་བརྒྱད་ཀྱི་བརྒྱད་ལབ་དུས་ཙམ་པ་ཡང་འོག་ལ་ཀླད་ཀོར་སླེབས་ཀྱི་ཡོད་རེད་བ། ད་གིན་དྲུག་དང་གཅིག་པ་རེད་བ། ད་གཅིག་དེ་བྲིས། ཨ་ནི་ད་གཉིས་གཉིས་ཀྱི་བྱེད་དགོས་རེད་བ། གཉིས་བཞི་གི་བརྒྱད་རེད་བ། གཉིས་བཞི་གི་བརྒྱད་ལབ་དུས་ཙམ་པ་ཨ་ནི་ཨ་ལས་འོང་། ད་ལྟ་དེ་ངས་ཞུས་པ་ནང་བཞིན་དུ་དེ་གཅིག་བརྒྱད་ཀྱི་བརྒྱད་ལབ་དུས་ཙམ་པ་སྒང་ལ་ཡོད་རྒྱུ་དེ་ང་རང་ཚོ་བརྒྱད་ཀྱི་བགོད་གྲངས་ཡིན་པ་ཧ་གོ་ཚར་བ་རེད་ཟེར་ལབ་ཡིན་པ། དེ་ནས་གཉིས་བཞི་གི་བརྒྱད་ལབ་དུས་ཙམ་པ་ཀླད་ཀོར་སླེབས་སོང་བ། ཨ་ནི་གཉིས་དེ་བརྒྱད་ཀྱི་བགོད་གྲངས་ཡིན་པ་ང་ཚོ་ཧ་གོ་བ་རེད། ག་འདྲས་ཧ་གོ་བ་རེད། འདི་ལ་ཀླད་ཀོར་སླེབས་ཙང་། ད་དེ་གི་དེ་དང་མཉམ་དུ་ད་གིན་ཞུས་པ་ནང་བཞིན་དུ་བཞི་དེ་ཡང་བརྒྱད་ཀྱི་བགོད་གྲངས་ཡིན་པ་ཧ་གོ་བ་རེད། གང་ཡིན་ཟེར་ན་བཞི་དེ་འདི་ལ་བཞག་པ་ཡིན་ན། ཨ་ནི་སྒང་ལ་གཉིས་འགྲོ་གི་རེད་བ། བཞི་གཉིས་ཀྱི་བརྒྱད་ལབ་དུས་ཙམ་པ་ཀླད་ཀོར་སླེབས་ཀྱི་ཡོད་རེད་བ། འོ་འདི་བགོ་རྩིས་རྒྱབ་དགོས་ཀྱི་ཡོད་མ་རེད། དངོས་གནས་བཤད་ན། འོ་ཡ། འདི་ཀླད་ཀོར་སླེབས་སོང་བ། བྱས་ཙང་འདི་ནི་ཧ་གོ་ཚར་བ་རེད། འདི་ནི་ཧ་གོ་ཚར་བ་རེད། བཞི་དེ་བརྒྱད་ཀྱི་བགོད་གྲངས་ཡིན་པ་ཧ་གོ་ཚར་བ་རེད། འདི་བགོ་རྩིས་འདི་མ་བརྒྱབ་ན་འགྲིག་གི་ཡོད་རེད། ད་ག་རང་གི་གཉིས་མཉམ་དུ་བགོ་རྩིས་ཤིག་བརྒྱབ་དུས་ཙམ་པ་སྒང་ལ་སླེབས་རྒྱུ་དེ་འོག་ལ་ག་རེ་ཟ་བགོད་གྲངས་ཆགས་ཀྱི་ཡོད་རེད་ལབ་ནས་ཧ་གོ་ཚར་བ་རེད། ད་དེ་ནི་ད་བགོད་གྲངས་ད་ཡང་བསྐྱར་འཚོལ་ག་འདྲ་བོ་བྱས་པ་ཡིན། འཚོལ་ག་བྱས་པ་ཡིན་ན་ད་ལྔ་ནི་འགྲོ་གི་མ་རེད་བ། ལྔ་ནི་འགྲོ་གི་མ་རེད། དྲུག་ནི་འགྲོ་གི་མ་རེད། བདུན་ནི་འགྲོ་གི་མ་རེད། དེ་འདྲ་བྱེད་དུས་ཙམ་པ་ད་བརྒྱད་ཀྱི་བགོད་གྲངས་རྫོགས་པ་རེད། ད་ང་ཚོ་ག་རེ་རྙེད་པ་རེད། སྤྱིའི་བགོད་གྲངས་ལབ་པ་རེད་བ། ཁོ་གཉིས་གཉིས་ཆ་ལོ་མཉམ་དུ་ཡོད་རྒྱུ་ལབ་པ་རེད་བ། ལབ་དུས་ཙམ་པ་ག་རེ་རག་སོང་། ང་ཚོ་ལ་འདི་གཅིག་གི་གཅིག་རག་སོང་། གཅིག་གཅིག་དེ་རེད། དེ་ནས་ད་ག་རེ་འདུག་འདི་དྲུག་ནི་འདི་ལ་མི་འདུག་བ། བརྒྱད་ནི་འདི་ལ་མི་འདུག་བ། གཉིས་འདི་འདུག་བ། འདི་གཉིས། གཉིས། གཉིས་དེ་བརྒྱད་ཀྱི་བགོ་གྲངས་རེད། བརྒྱད་དང་དྲུག་གི་གཅིག་བགོ་གྲངས་རེད། ད་ག་ནང་བཞིན་དུ། དེ་ནས་གསུམ་རེད། གསུམ་ནི་འདི་ལ་མི་འདུག་བཞི་ནི་འདི་ལ་མི་འདུག་དེ་ནས་རྫོགས་ཚར་སོང་། དེ་ནས་རྫོགས་ཚར་སོང་། ད་རྫོགས་རེད། བྱེད་དུས་ཙམ་པ་ད་ཡོད་མ་རེད། ཁ་སང་ཞུས་པ་ནང་བཞིན་ནི་ཁ་སང་ལྡབ་གྲངས་ལ་རྫོགས་ཡ་ཡོད་མ་རེད་ཟེར་ལབ་ཡིན་པ། བགོ་གྲངས་ལ་རྫོགས་ཡ་ཡོད་རེད། བགོ་གྲངས་ལ་ད་དྲུག་དང་བརྒྱད་ལ་བགོ་གྲངས་གཅིག་བགོ་གྲངས་གཉིས་མ་གཏོགས་མི་འདུག་བ། འོ་དྲུག་ལ་བགོ་གྲངས་བཞི་ཡོད་རེད། བརྒྱད་ལ་བགོ་གྲངས་བཞི་ཡོད་རེད། ཡིན་ན་ཡང་དྲུག་དང་བརྒྱད་གཉིས་ཀ་གི་གཅིག་བགོ་གྲངས་རྐང་གཉིས་མ་གཏོགས་མི་འདུག་བ། ཝན་གཅིག་དང་ཊུ་ཞིག་འདུག་བ། འོ་དེ་གཉིས་མ་གཏོགས་ཡོད་མ་རེད། དེ་འདྲ་ཞིག་གི་གཅིག་བགོ་གྲངས་ཟེར་བསྡད་ཡ་དེ་འདྲ་ཞིག་ཞུས་པ་ཡིན།